ལགས་སོ། ད་སྐུ་ཚེ་གཏན་དོན་དུ་ཕྱིར་ཞིང་། མཛད་རྗེས་བཤད་སྒྲུབ་ལ་བཞག་ནས་ཕན་བདེའི་འོད་དཀར་གྱི་དྲི་བསུང་། སྐྱེ་འགྲོ་སེམས་ཅན་ལ་སྟེར་བར་མཛད་པའི་གོང་ན་བཞུགས་པའི། རྒྱལ་བསྟན་འཁོར་ལོ་གསུམ་གྱི་མངའ་བདག་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་དང་། དེ་ནས་ད་ངུར་སྨྲིག་ཆས་གོས་རྣམ་གསུམ་གྱི་རྒྱན་ཆ་སྐུ་ལ་སྤྲས། ལུང་སྡེ་སྣོད་གསུམ་གྱི་གྲུ་ཆར་ངག་ནས་འབེབས། ལམ་བསླབ་པ་གསུམ་གྱི་ཉམས་བཞེས་ཐུགས་ལ་མངའ་བའི། འདི་ཕྱི་གཏན་གྱི་སྐྱབས་ས་རིག་གནས་གཅིག་པུ་འདི་བཞུགས་ཀྱི། དགེ་འདུན་འདུས་པའི་སྡེ་ཡོངས་སུ་རྫོགས་པ་ལ་སྒོ་གསུམ་གུས་འདུད་དང་བཅས་པའི་སྒོ་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ངས་དེ་རིང་འདི་ནས། རྗེ་བཙུན་འཇམ་དཔལ་དབྱངས་ནི་ཀུན་མཁྱེན་ཀ་ཐོག་པ་ཆེན་པོ་དམ་པ་བདེ་བར་གཤེགས་པ། ཁོང་གི་རྣམ་ཐར་དང་འབྲེལ་བའི། ད་བཀྲ་ཤིས་པའི་གྲངས་ཀྱི་ཆེ་བ་བརྗོད་པའི་སྒོ་ནས་ཀ་ཐོག་པ་རྗེས་སུ་དྲན་པ་ཞེས་པའི་སྐད་ཆ་འདྲི་མ་ཁ་ཤས་ཅིག་ཞུ་རྒྱུའི་གྲ་སྒྲིག་དེ་ཡིན། དེ་ནས་ད་དེ་རིང་སྤྱིར་བཏང་ཁྱེད་རྣམ་པ་ཐམས་ཅད་ཀྱིས་རྒྱལ་བའི་གསུང་རབ་ཟབ་མོ་དགོངས་དོན་ལ་ལུང་དང་རིགས་པའི་གཤོག་རྩལ་ངང་ནས་བགྲོ་གླེང་གི་བརྡར་ཤ་གཅོད་བཞིན་ཡོད་པའི་སྐབས་འདི་ལ། ཕྱོགས་གཅིག་གི་དབང་དུ་བྱས་ན་ཅིག་འབྲེལ་མེད་པ་འདྲ་ཞིག་ཆགས་འགྲོ་ན་ཡང་མི་ཤེས་ཏེ། འོན་ཀྱང་ཕྱོགས་གཅིག་གི་དབང་དུ་བྱས་ན་ད་རེས་ཀྱི་མཛད་སྒོ་འདི་གཞན་དང་མ་འདྲ་བ་དམིགས་བསལ་གྱི་མཛད་སྒོ་ཅིག་རེད། དེ་གང་རེད་ཟེར་ན། དེ་ནས་འཇམ་དཔལ་དབྱངས་ཀྱི་ཀུན་མཁྱེན་ཀ་ཐོག་པ་ཆེན་པོ་ཁོང་། བོད་གངས་ཅན་གྱི་ལྗོངས་འདིར་མཚན་དཔེའི་པད་མོ་ཐོག་མར་བཞད་ནས། ད་ལོའི་བར་དུ་ལོ་ངོའི་དབང་དུ་བྱས་ན་ལོ་ངོ་901། ལོ་འཁོར་གྱི་དབང་དུ་བྱས་ན་ལོ་འཁོར་900ཏག་ཏག་འཁོར་བའི་རྗེས་དྲན་གྱི་མཛད་སྒོ་ཁྱད་པར་ཅན་ཅིག་ཡིན་དུས། ད་ཀུན་མཁྱེན་ཀ་ཐོག་པ་ཆེན་པོ་དམ་པ་བདེ་བར་གཤེགས་པ་ཁོང་གི་མཛད་རྣམ་རགས་བསྡུས་ཀྱིས་འདི་ནས་མར་གླེང་བཞག་རྒྱུ་ཡིན་ན་ཡང་། དེ་ནས་ད་རྗེས་དྲན་གྱི་མཆོད་པ་དང་དེ་ནས་ཁོང་དང་ད་འབྲེལ་བ་ཡོད་པ་ཅིག་དང་དེ་ཡང་སྐབས་སུ་བབ་པ་ཅིག་ཡིན་གྱི་རེད་དྲན་རྒྱུ་ཡོད། དེ་ནས་མདོར་ན་གང་ལྟར་དུ་ཡིན་ན་ཡང་ཁོང་རྣམ་པའི་བཀོད་སྒྲིག་གི་འོག་ཏུ་འདྲི་མ་ཁ་ཤས་ཅིག་ཤོད་རྒྱུ་ཅིག་ཡིན་ན། ད་སྤྱིར་བཏང་ཁོ་རའི་བོད་གངས་ཅན་གྱི་ལྗོངས་འདི་ལ་རྒྱལ་བ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ། མདོ་སྡེ་པདྨ་དཀར་པོ་ལས་བདག་ཅག་གི་སྟོན་པ་ཡུལ་འོད་མའི་ཚལ་ན་བཞུགས་ཏེ། མཛོད་སྤུ་ནས་འོད་ཟེར་བྱང་ཕྱོགས་སུ་སྤྲོས་ནས་ཞལ་འཛུམ་པར་མཛད་པའི་ཚེ་ན། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱིས་དེ་ཡི་རྒྱུ་རྐྱེན་ཤེས་པའི་ཚེ། བདག་ཅག་གི་སྟོན་པའི་ཞལ་ནས་རིགས་ཀྱི་བུ་དུས་གསུམ་གྱི་སངས་རྒྱས་གང་གིས་ཀྱང་གདུལ་བྱར་མ་གྱུར་པའི་གནས། འདྲེ་སྲིན་དུ་མས་གང་བའི་མཐའ་འཁོར་ཁ་བ་ཅན་གྱི་རྒྱལ་ཁམས་དེར། མ་འོངས་པ་ན་བསྟན་པ་དམ་པའི་ཆོས་ཉི་མ་ཤར་བ་ལྟ་བུ་ཞིག་དར་ཞིང་རྒྱས་པར་འདུག་ལ། དེ་ན་གནས་པའི་སེམས་ཅན་དེ་དག་ཐམས་ཅད་ཀྱང་གདུལ་བྱ་བྱང་ཆུབ་ཀྱི་ལམ་ལ་འགོད་པར་འགྱུར་རོ་ཞེས་ལུང་བསྟན་པ་ནང་བཞིན་དུ། བོད་ཀྱི་རྒྱལ་རབས་26པ་ལྷ་ཐོ་ཐོ་རི་གཉན་ཤར་གྱི་དུས་སུ་བསྟན་པའི་དབུ་བརྙེས། རྒྱལ་རབས་32པ་ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་སུ་བསྟན་པའི་སྲོལ་བཏོད། རྒྱལ་རབས་37པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་བསྟན་པ་དར་ཞིང་རྒྱས་པར་མཛད་པ་དེ་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེས། བདག་ཅག་སྙིགས་མའི་འགྲོ་བ་མགོན་མེད་རྣམས་ཐུགས་རྗེས་ལྷག་པར་བཟུང་བའི་བཀའ་དྲིན་ལས། དེ་ནས་ཞིང་དང་དུས་འདིར་རིན་ཆེན་རྣམ་གསུམ་གྱི་སྣང་བ་ཇི་སྙེད་ཆོས་ཀྱི་ཕྲིན་ལས་ཉིད་ཅེས་པ་དང། རྒྱལ་བསྟན་ལྗོངས་འདིར་འགྲན་པར་མི་འོས་གསུམ། བསྟན་པའི་རྒྱལ་མཚན་སྒྲེང་མཛད་མཁན་སློབ་ཆོས། བསྟན་པ་ཡུན་དུ་སྐྱོང་མཛད་བསྟན་འཛིན་ཚོགས། འདི་ན་བོད་ལ་བཀའ་དྲིན་འགྲན་ཟླ་བྲལ་ཅེས་གསུངས་པ་ནང་བཞིན་དུ། བོད་གངས་ཅན་མུན་པའི་གླིང་འདིར་རྒྱལ་བསྟན་ཉི་མའི་སྣང་བ་ཇི་སྙེད་ཅིག་བྱུང་བ་ཐམས་ཅད། ཆོས་རྒྱལ་མེས་དབོན་རྣམ་གསུམ་དང་ཨོ་རྒྱན་སངས་རྒྱས་གཉིས་པ། མཁན་ཆེན་བོ་དྷི་ས་ཏྭ་པཎ་ཆེན་བི་མ་མི་ཏྲ། ཁོང་རྣམ་པ་རྣམས་ཀྱི་ཐུགས་བསྐྱེད་དང་བཀའ་དྲིན་ཉག་གཅིག་ལས་བྱུང་བ་ཡིན་པར་གསུངས་པ་དེ་ག་ནང་བཞིན་དུ། འོ་ད་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་བོད་གངས་ཅན་གྱི་ལྗོངས་འདི་དར་ཚུལ་ཡང་དེ་རེད་ལ། སྔ་འགྱུར་རྙིང་མ་ཡི་བསྟན་པ་དང་པོ་བོད་གངས་ཅན་གྱི་ལྗོངས་འདི་དར་ཚུལ་ཡང་དེ་ག་རང་རེད་བསྡད་ཡོད་ལེ་རེད། དེ་ནས་ད་རེས་ལྷག་པར་དུ་ཀུན་མཁྱེན་ཀ་ཐོག་པ་ཆེན་པོ་དམ་པ་བདེ་བར་གཤེགས་པའི་རྣམ་ཐར་དང་འབྲེལ་དུས། སྔ་འགྱུར་བསྟན་པའི་བར་སྲོལ་དེ་དང་ཧ་ཅང་འབྲེལ་ཆགས་པོ་ཧ་ཅང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་ལེ་རེད། སྔ་འགྱུར་བསྟན་པའི་བར་སྲོལ་དེ་ལ་དང་པོ་བསྟན་པ་ཉག་ལ་བར། བར་དུ་བསྟན་པ་ནུབ་ལ་བར། ཐ་མ་བསྟན་པ་ཟུར་ལ་བར། ཡང་མཐའ་རྒྱལ་བ་ཀ་ཐོག་པ་ལ་བར་ནས་སྔ་འགྱུར་ཡི་བསྟན་པ་འདི་དར་བ་ཅིག་རེད། ཕྱི་དར་གྱི་དུས་སུ་ཡང་། ཟུར་པོ་ཆེ་ཐམས་ཅད་མཁྱེན་པ་ཤཱཀྱ་འབྱུང་གནས་ཀྱིས་བསྟན་པའི་རྩ་བ་བཙུགས། ཧེ་རུ་ཀ་དཔལ་ཟུར་ཆེན་ཤེས་རབ་གྲགས་པས་བསྟན་པའི་སྡོང་པོ་བྱས། གསང་བདག་དངོས་སློབ་ཟུར་ཤཱཀྱ་སེང་གེ་དབང་གསང་བདག་སྒྲོ་ཕུག་པས་བསྟན་པའི་ཡལ་འདབ་བཀྲ། དེ་ཡི་དངོས་སློབ་ཏུ་གྱུར་པའི་འཇམ་དཔལ་འགྲོ་བའི་མགོན་པོས་བསྟན་པའི་ལོ་འདབ་བསྐྱེད། དེ་ཡི་དངོས་སློབ་ཏུ་གྱུར་པ་ཀུན་མཁྱེན་ཀ་ཐོག་པ་ཆེན་པོ་དམ་པ་བདེ་བར་གཤེགས་པ་ཁོང་གིས་འབྲས་བུ་གཅིག་ཡོངས་སུ་སྨིན་པར་བྱས་ནས། བོད་གངས་ཅན་གྱི་ལྗོངས་མདོ་དབུས་ཁམས་གསུམ་དུ་སྔ་འགྱུར་མདོ་གཞི་སེམས་གསུམ་གྱི་བསྟན་པ་དེ་ཉི་མ་ཤར་བ་ལྟ་བུ་ཞིག་དར་ཞིང་རྒྱས་པར་མཛད་པ་ཅིག་ཆགས་བསྡད་ཡོད་ལེ་རེད་ཞུ་རྒྱུ་དེ་རེད། དེ་ནས་ད་ཆོས་རྗེ་རྒྱལ་བ་ཀ་ཐོག་པ་ཆེན་པོ། དེ་ནས་བླ་མ་བདེ་གཤེགས་ཤེས་རབ་སེང་གེ་དབང་། བླ་མ་སྤོབས་པ་མཐའ་ཡས། བླ་མ་ཤར་པ་ཞེས་བྱ་བ། ད་ཁོང་ནི་དུས་གསུམ་རྒྱལ་བ་ཐམས་ཅད་ཀྱི་སྐུ་ཡི་ངོ་བོ། གསུང་གི་སྒྲོན་མེ། ཐུགས་ཀྱི་སྙིང་པོ། ཡོན་ཏན་གྱི་འོད་ཟེར། འཕྲིན་ལས་ཀྱི་སྤང་ཁང་། སྤྱིར་གྱི་བླ་ན་མེད་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། ཁོང་འདྲ་ཡི་རྣམ་པར་ཐར་པ་དེ་སློབ་དཔོན་པ་ཡིས། གང་ཞིག་ཁྱོད་ནི་ཁྱོད་ཀྱིས་མཁྱེན། གང་ཞིག་ཁྱོད་ནི་ཁྱོད་འདྲས་མཁྱེན། གང་ཞིག་གཞན་གྱིས་མི་ཚར་བ། དེ་འདྲ་ཁྱོད་ལ་ཕྱག་འཚལ་ལོ་ཞེས་གསུངས་པ་ནང་བཞིན་དུ། དེ་ནས་ཚུ་རོལ་མཐོང་བའི་སོ་སོའི་སྐྱེ་བོའི་བློ་ཡི་སྤྱོད་ཡུལ་དུ་མ་གྱུར་ན་ཡང་། འོན་ཀྱང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་གསུང་རབ་ཀྱི་ནང་ནས་རྒྱ་མཚོའི་ནང་ནས་ཆུ་ཐིགས་བླངས་པ་ནང་བཞིན་དུ། འོ་ད་འབྲི་མ་ཁ་ཤས་ཤིག་ཞུ་རྒྱུ་ཅིག་རེད། དེ་ཡང་དཔེར་ན་འདིའི་སྒྲ་ཡི་རིག་པ་རྒྱ་མཚོ་ཙམ། དབང་པོའི་ཤེས་པ་བུམ་པ་གང་། ཕུང་པོའི་ཤེས་པ་རྩྭ་རྩེ་ཙམ་གསུངས་པ་ནང་བཞིན་དུ། རྒྱ་མཚོའི་ནང་ནས་རྩྭ་ཡི་རྩེ་མོས་བླངས་པའི་ཆུ་ཡི་ཐིགས་པ་ནང་བཞིན་དུ། ད་ཁོང་གི་རྣམ་ཐར་གྱི་ནང་ནས་འབྲི་མ་ཁ་ཤས་ཅིག་དེ་རིང་ཞུ་རྒྱུ་ཅིག་བྱས་ན། ད་བཀྲ་ཤིས་པའི་རྟགས་བརྒྱད་ཀྱི་ཆེ་བ་དང་འབྲེལ་བའི་སྒོ་ནས། དེ་ནས་དོན་ཚན་རྣམ་པ་བརྒྱད་ཀྱི་སྒོ་ནས་ཁོ་རེ་འབྲི་མ་ཁ་ཤས་ཅིག་ཞུ་རྒྱུ་ཡིན་ཞུ་རྒྱུ་དེ་དེ་རེད། ད་དང་པོ་དེ་གང་རེད་ཟེར་ན། དེ་ནས་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་ཡི་སྐྱེ་བ་བཞེས་པའི་ཆེ་བ་ཟེར། ད་སྤྱིར་བཏང་བླ་མ་སུ་དང་སུ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་ཚུལ་གྱི་ལོ་རྒྱུས་རྣམ་ཐར་འཆད་རྒྱུ་ཡོད་པ་རེད། དེ་དང་མཚུངས་པ་བཞིན་དུ་ཀུན་མཁྱེན་ཀཿ་ཐོག་པ་ཆེན་པོ་དམ་པ་བདེ་བར་གཤེགས་པ་ཁོང་མགོན་པོ་འོད་དཔག་མེད་ཀྱི་སྤྲུལ་པ་རེད་ཟེར་ཞུ་རྒྱུ་དང་པོ་དེ་དེ་རེད། དེ་ཡིན་པ་དེ་ཡང་གང་འདྲ་རེད་ཟེར་ན། གཏེར་ཆེན་དགྱེས་པའི་རྡོ་རྗེ་དག་སྣང་གསང་བ་སྙིང་ཐིག་གི་ནང་དུ། བཅོམ་ལྡན་བདེ་གཤེགས་སྣང་བ་མཐའ་ཡས་ཀྱི། སྐྱེ་མེད་ངང་ལས་འགྲོ་སྒྲོལ་སྤྲུལ་པའི་སྐུ། འཛམ་གླིང་འགྲོ་བའི་མགོན་གཅིག་ཀཿ་ཐོག་པ་ཟེར་ནས་མགོན་པོ་འོད་དཔག་མེད་ཀྱི་སྤྲུལ་པ་ཡིན་པ་གསུངས་ལེ་རེད། དེ་ནས་13་རྡོ་རྗེའི་ས་ལ་བཞུགས་པའི་ཆོས་རྗེ་གཙང་སྟོན་གྱིས་ཀྱང་། འོད་ཀྱི་རྒྱལ་པོ་བཅོམ་ལྡན་སྣང་མཐའ་ཡས། ཕྲིན་ལས་གཞན་རྣམས་མཆོག་གི་སེམས་དཔར་བྱོན། ཐུགས་རྗེས་འགྲོ་བའི་དོན་མཛད་ཡེ་ཤེས་སྐུ། འདྲེན་པ་འོད་ཀྱི་རྒྱལ་པོ་དེ་ལ་འདུད་གསུངས་ནས། བཀའ་དམ་པ་རིན་པོ་ཆེ་མགོན་པོ་འོད་དཔག་མེད་ཡིན་གསུངས། དེ་གསུངས་ལེ་རེད། མགོན་པོ་འོད་དཔག་མེད་ཀྱི་སྤྲུལ་པ་རེད། མདོར་ན། དེ་ནས་གཞན་ཡང་དག་སྣང་གསང་བ་སྙིང་ཐིག་ལས། བཅོམ་ལྡན་སྣང་བ་མཐའ་ཡས་ཀྱི། ཐུགས་རྗེའི་ངང་ལས་མ་གཡོས་ཀྱི། འགྲོ་བ་སོ་སོའི་སྣང་ངོས་སུ། གདུལ་བྱའི་སྤྲུལ་པ་ཟླ་བའི་བཞིན། དེ་ནས་འགྲོ་བ་སོ་སོའི་ཡིད་ཀྱི་སྣང་ངོར་ལས། མདོར་ན་ཁོ་རེ་བཅོམ་ལྡན་མགོན་པོ་འོད་དཔག་མེད་དེ། གདུལ་བྱ་རང་རང་སོ་སོའི་དད་པའི་ཡིད་ཀྱི་མཚོ་རུ་གདུལ་བྱའི་སྤྲུལ་པ་ཟླ་བའི་གཟུགས་བརྙན་བཞིན་དུ་ཤར་བ་དེ། ཀུན་མཁྱེན་ཀཿ་ཐོག་པ་ཆེན་པོ་དམ་པ་བདེ་བར་གཤེགས་པ་ཁོང་ཡིན་པ་འོ་གསུངས་པ་དེ་དང་། གཞན་ཡང་ཡུལ་ཁུལ་གྱི་བདེ་བ་ཆེན་པོ་པདྨ་བཛྲ་གྱི་ལུང་གཞུང་གི་ནང་དུ་ཡང་། དགེ་སློང་ལུས་མཐུན་ཤ་ཚ་མར། རྟག་ཏུ་ཞལ་ནས་མྱུར་དུ་གཟིགས། སེམས་དཔའ་ང་ཡི་སྤྲུལ་པ་ཡིན་གསུངས་ནས། འོ་མགོན་པོ་འོད་དཔག་མེད་ཀྱི་མ་འོངས་པ་ན་སྙིགས་མ་ལྔ་བདོ་བའི་དུས་སུ། ཁོང་དགེ་སློང་གི་ཆ་བྱད་ཅན། སྐུ་གཟུགས་ཐུང་ཐུང་། སྐུ་ཤ་དམར་པོ། རྟག་ཏུ་ཞལ་ནུབ་ལ་གཟིགས་བསྡད་པ་ཞིག་གི་རྣམ་པར་བྱོན་གྱི་ཡིན། དེའི་དུས་སྐབས་ལ་ཁོང་ལ་མཚན་གང་བཏགས་ཀྱི་ཡིན་ཟེར་ན། འོ་ད་སྐྲ་འཇའ་སེང་བ་ཟེར་བཏགས་ཀྱི་ཡིན་ཟེར། ད་སྐྲ་འཇའ་སེང་བ་ཟེར་དུས་དེ་ཤེས་རབ་སེང་གེ་ཟེར། དམ་པ་བདེ་བར་གཤེགས་པ་ཟེར། མདོར་ན་མགོན་པོ་འོད་དཔག་མེད་ཀྱི་རྣམ་འཕྲུལ་དེ་བཀའ་དམ་པ་བདེ་བར་གཤེགས་པ་ཡིན་གསུངས་པ་དེ་དང་། ཀུན་མཁྱེན་ཀཿ་ཐོག་པ་ཆེན་པོ་དམ་པ་བདེ་བར་གཤེགས་པ་ཁོང་གིས་ཐུགས་ཀྱི་སྲས་གསང་སྟོན་རྡོ་རྗེ་རྒྱལ་མཚན་ལ་གསུངས་ནས། ཁྱེད་ཀྱི་ཐུགས་དམ་གྱི་ཁོ་རེ་ལྷ་གཟིགས་ཚུལ་དེ་ག་འདྲ་རེད་གསུངས་ཁོང་གིས། དེ་གསུངས་ནས་འདི་ཆོས་རྗེ་གཙང་སྟོན་གྱིས་ཀུན་མཁྱེན་ཀཿ་ཐོག་པ་ཆེན་པོ་ཁོང་ལ་ཡར་ཞུས་ནས། ཁོང་གི་ཁྲག་འཐུང་ཁྲོ་བོའི་དཀྱིལ་འཁོར་རྒྱས་པ་དེ་གཙོ་བོ་འཁོར་དང་སྐུ་མདོག་ཕྱག་མཚན་ཁྲོ་གཉེར་གྱི་རླབས་ཞལ་གྱི་གདངས་སྤྱན་གྱི་གཟིགས་ཚུལ་རྣམས་གཅིག་གིས་གཅིག་མ་བསྒྲིབས་པ་དང་། དེ་ནས་གཙོ་བོ་མི་ལུས་གསུམ་ཙམ་ཡོད་པ་ལ་ཁོང་མི་ལུས་ཀྱི་ལུས་ཚད་ཙམ་ཡོད་པ་དང་། ཞི་བའི་ལྷ་ཚོགས་དེ་ཐམས་ཅད་གཅིག་གིས་གཅིག་མ་བསྒྲིབས་པ་ཐམས་ཅད་འོད་དཀར་པོའི་ནང་ན་བཞུགས་པ། ནུབ་ཕྱོགས་ཀྱི་གཙོ་འཁོར་ལྔ་ཡི་ནང་ནས་གཙོ་བོ་དེ་བླ་མ་དམ་པ་བདེ་བར་གཤེགས་པ་ཁྱེད་ཡོད་པ་ཅིག་ཁོང་གིས་ཁོ་རེ་ཐུགས་དམ་གྱི་ལྷ་དེ་གཟིགས་འདུག་ཟེར་ཡར་དམ་པ་བདེ་བར་གཤེགས་པ་ལ་ཞུས་པ་རེད། དེ་ཀཿ་ཐོག་སི་ཏུ་རིན་པོ་ཆེ་གསུངས་ནས་འདི་ནུབ་ཕྱོགས་ཀྱི་གཙོ་འཁོར་ལྔ་ཡི་ནང་ནས་གཙོ་བོ་དེ་བཀའ་དམ་པ་བདེ་བར་གཤེགས་པ་གཟིགས་པ་དེ་ཡང་། མགོན་པོ་འོད་དཔག་མེད་དང་བཀའ་དམ་པ་བདེ་བར་གཤེགས་པ་རྣམ་པ་གཉིས་པོ་དེ། སྤྲུལ་པ་དང་སྤྲུལ་གཞིའི་ཁྱད་པར་ཙམ་རེད་མ་གཏོགས་དོན་ལ་ངོ་བོ་དབྱེར་མེད་ཅིང་ཐ་མི་དད་པ་ཡིན་པའི་རྒྱུ་མཚན་གྱིས། ཆོས་རྗེ་གཙང་སྟོན་གྱིས་ནུབ་ཕྱོགས་ཀྱི་གཙོ་འཁོར་ལྔ་ཡི་ནང་ནས་གཙོ་བོ་བླ་མ་དམ་པ་བདེ་བར་གཤེགས་པ་གཟིགས་ས་ཀྱི་རྒྱུ་མཚན་དེ་དེ་རེད་གསུངས་ལེ་རེད། ད་དེ་ཁོ་རེ་མགོན་པོ་འོད་དཔག་མེད་ཀྱི་སྤྲུལ་པ་ཡིན་པ་མདོར་བསྡུས་ཀྱིས་འོ་ད་ལུང་ནང་དུ་གསལ་བ་ནང་བཞིན་དུ་མདོར་བསྡུས་ཀྱིས་ཞུས་པ་ཅིག་ཡིན། དེ་ནས་ཁོང་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་རེད་དེ་ལ་བཀའ་དམ་པ་བདེ་བར་གཤེགས་པ་དེ། དེ་ཡང་ཁོ་རེ་དག་སྣང་གསང་བ་སྙིང་ཐིག་གི་ནང་དུ། བདེ་ཆེན་ཞིང་ན་མགོན་པོ་འོད་དཔག་མེད། རི་བོ་རྩེ་ལྔ་འཕགས་པ་འཇམ་དཔལ་དབྱངས། གངས་ཅན་ལྗོངས་འདིར་རྗེ་བཙུན་ཀཿ་ཐོག་པ་གསུངས། ཁོང་གིས་དེ་གསུངས་ན། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ན་མགོན་པོ་འོད་དཔག་མེད་དེ་དང་། རི་བོ་རྩེ་ལྔའི་ཞིང་ཁམས་ན་རྗེ་བཙུན་འཇམ་པའི་དབྱངས་དེ་དང་། བོད་གངས་ཅན་གྱི་ལྗོངས་འདི་ན་བླ་མ་ཀཿ་ཐོག་པ་དེ་རྣམ་པ་གསུམ་པོ་དེ། སྤྲུལ་པ་དང་སྤྲུལ་གཞིའི་ཁྱད་པར་ཙམ་མ་གཏོགས་ངོ་བོ་གཅིག་རེད་གསུངས། མདོར་ན་མགོན་པོ་འོད་དཔག་མེད་དང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་འཕྲུལ་དེ། བཀའ་དམ་པ་བདེ་བར་གཤེགས་པ་ཁོང་རེད་གསུངས་ནས་དམ་པ་བདེ་བར་གཤེགས་པ་ཁོང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་འཕྲུལ་ཡིན་པ་དེ་གསུངས་པ་རེད། དེ་ནས་ད་དམ་པ་བདེ་བར་གཤེགས་པ་ཁོང་གུ་རུ་རིན་པོ་ཆེའི་རྣམ་འཕྲུལ་རེད་དེ་ལ་རེད། གུ་རུ་རིན་པོ་ཆེའི་རྣམ་འཕྲུལ་ཡིན་པ་དེ་ཡང་སྤྱིར་བཏང་གུ་རུ་རིན་པོ་ཆེ་གདན་ས་འདི་ལ་ཕེབས་རྒྱུ་དེ། དེ་ནས་མཆོག་གྱུར་བདེ་ཆེན་གླིང་པའི་གཏེར་ལུང་ལྟར་ན་གདན་ས་འདི་ལ་ལོ་གཅིག་བཞུགས་པ་གསུང་གི་ཡོད་ལ་རེད། གསང་སྔགས་གླིང་པའི་གཏེར་ལུང་ལྟར་དུ་བྱས་ན་གདན་ས་འདི་ལ་ཞག་མ་25ཐམ་པ་བཞུགས་པར་གསུངས་ཡོད་ལེ་རེད། མདོར་ན་གང་ལྟར་ཡང་གུ་རུ་རིན་པོ་ཆེ་འདི་ལ་ཕེབས་ནས། དེ་ནས་གུ་རུ་རིན་པོ་ཆེ་ཀཿ་ཐོག་མི་འགྱུར་རྡོ་རྗེ་གདན། འཁོར་ལོ་ལྔ་ལྡན་ཞི་ཁྲོའི་གནས། ང་ཡི་སྒྲུབ་གནས་མང་ཡོད་ཀྱང་། གནས་ཀྱི་རྒྱལ་པོ་འདི་ཁོ་ན་གསུངས་ནས་ཀཿ་ཐོག་རྡོ་རྗེ་གདན་ཞེས་པའི་མཚན་དེ་བཏགས་གུ་རུ་རིན་པོ་ཆེ། མ་ཚད་གནས་འདི་ཐམས་ཅད་འོག་མིན་པདྨ་དྲ་བའི་ཞིང་ཁམས་སུ་བྱིན་གྱིས་བརླབས། མ་ཚད་མ་འོངས་པ་ཁོང་གིས་འབྱུང་འགྱུར་གྱི་ལུང་བསྟན་གནང་བ་རེད། འབྱུང་འགྱུར་གྱི་ལུང་བསྟན་དེ་ག་འདྲ་གནང་བ་རེད་ཞུ་རྒྱུ་ཅིག་ཡིན་ན། ད་མ་འོངས་འདི་རུ་ང་སྤྲུལ་བདེ་གཤེགས་མཚན། བསྟན་པའི་མེ་རོ་སྨད་ནས་སློང་བར་བྱེད། དཔལ་འབྱོར་རྗེས་འཛིན་བསྟན་པའི་བདག་པོ་རུ། སེང་ཆེན་འདྲ་ཡི་མི་རབས་13འབྱུང་གསུངས། གུ་རུ་རིན་པོ་ཆེ་ཁོང་གིས་དངོས་སུ་ལུང་བསྟན་པ་རེད། ད་མ་འོངས་པ་ན་གདན་ས་འདི་རུ་ཀཿ་ཐོག་རྡོ་རྗེ་གདན་གྱི་གདན་ས་འདི་རུ་ཁོང་གིས་རབ་གནས་ལན་མ་ཐེངས་མ་13མཛད་ནས། དེ་དང་སྦྲགས་ནས་གནས་འདི་དང་འཁོར་ཐམས་ཅད་འོག་མིན་པདྨ་དྲ་བའི་ཞིང་ཁམས་སུ་བྱིན་གྱིས་བརླབས་ཟིན་པའི་རྗེས་སུ། ད་མ་འོངས་པ་ན་གནས་འདི་རུ་གུ་རུ་རིན་པོ་ཆེ་ཁོང་གི་སྤྲུལ་པ་བདེ་གཤེགས་ཞེས་པའི་མཚན་ཅན་ཅིག་འབྱོན་རྒྱུ་ཡིན་གསུངས། གུ་རུ་རིན་པོ་ཆེ་རང་གིས་གསུངས་པ་རེད། བདེ་གཤེགས་ཞེས་པའི་མཚན་ཅན་འབྱོན་རྒྱུ་ཡིན་གསུངས་རྒྱུ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གསུངས་ནས་འདི་བཀའ་དམ་པ་བདེ་བར་གཤེགས་པ་ཁོང་རེད་གསུངས། ད་གུ་རུ་རིན་པོ་ཆེ་རྣམ་འཕྲུལ་འབྱོན་རྒྱུ་བདེ་གཤེགས་ཞེས་པའི་མཚན་ཅན་འབྱོན་རྒྱུ་ཡིན་གསུངས་རྒྱུ་དེ་བཀའ་དམ་པ་བདེ་བར་གཤེགས་པ་ཁོང་ཆགས་བསྡད་ཡོད་ལེ་རེད། ཁོང་རེད་བསྡད་ཡོད་ལེ་རེད་གསུངས། མ་འོངས་འདི་རུ་ང་སྤྲུལ་བདེ་གཤེགས་མཚན། བསྟན་པའི་མེ་རོ་སྨད་ནས་སློང་བར་བྱེད། སྔ་འགྱུར་རྡོ་རྗེ་སེམས་གསུམ་གྱི་བསྟན་པའི་མེ་རོ་དེ་མདོ་ཁམས་སྨད་ཕྱོགས་ནས་དེའི་སྐབས་འདྲ་ཁོང་གིས་སློང་རྒྱུ་ཡིན། གུ་རུ་རིན་པོ་ཆེ་ཁོང་དམ་པ་བདེ་བར་གཤེགས་པ་སྤྲུལ་ནས་མ་འོངས་པ་ན་རྡོ་རྗེ་སེམས་གསུམ་གྱི་བསྟན་པ་དེ་མདོ་ཁམས་སྨད་ཕྱོགས་ནས་སྤེལ་རྒྱུ་ཡིན་གསུངས། གུ་རུ་རིན་པོ་ཆེ་ཉིད་ཀྱིས་དེ་གསུངས་བཞག་པ་ཅིག་རེད་བསྡད་ཡོད་ལེ་རེད། མ་ཚད་དཔལ་འབྱོར་རྗེས་འཛིན་བསྟན་པའི་བདག་པོ་རུ། སེང་ཆེན་འདྲ་ཡི་མི་རབས་13འབྱུང་། བཀའ་དམ་པ་བདེ་བར་གཤེགས་པའི་སློབ་བརྒྱུད་ལ་གུ་རུ་རིན་པོ་ཆེ་ཁོང་གིས་རྒྱས་པར་འཛིན་པའི་སྔ་འགྱུར་རྡོ་རྗེ་སེམས་གསུམ་གྱི་བསྟན་པའི་བདག་པོ་སེང་ཆེན་དང་འདྲ་བའི་མི་རབས་13ཐམ་པ་དེ་རིམ་པ་རིམ་པ་རིགས་གསུམ་སེམས་དཔའི་སྤྲུལ་པ་བར་མ་ཆད་པ་བྱོན་རྒྱུ་ཡིན་གསུངས། གུ་རུ་རིན་པོ་ཆེ་ལུང་བསྟན་རབ་གནས་ལན་མ་ཐེངས་མ་13མཛད། དེའི་རྟེན་འབྲེལ་ལ་བརྟེན་ནས་ཀཿ་ཐོག་རྡོ་རྗེ་གདན་འདི་ལ་བླ་རབས་13། དྲུང་རབས་13། རྨོག་རབས་13། མཁན་རབས་13། དོན་བརྒྱུད་འཛིན་པའི་སྙན་བརྒྱུད་13། ལུང་བསྟན་གཏེར་སློབ་13ལ་སོགས་པ་13གྱི་ཕྲེང་བ་བར་མ་ཆད་པ་ཅིག་བྱོན་ནས་སྔ་འགྱུར་རྡོ་རྗེ་སེམས་གསུམ་གྱི་བསྟན་པ་དེ་འཛིན་གྱི་ཡིན་གསུངས། གུ་རུ་རིན་པོ་ཆེ་ལུང་བསྟན་པ་ནང་བཞིན་དུ་དེ་ག་ནང་བཞིན་དུ་ད་བླ་རབས་13ལ་སོགས་པའི་13གྱི་ཕྲེང་བ་མང་པོ་ཅིག་བྱོན་པ་ཡང་དེའི་རྒྱུ་མཚན་གྱིས་ཆགས་བསྡད་ཡོད་ལེ་རེད། ཀཿ་ཐོག་པ་ཡང་13་13ཟེར་དེ་གི་གྲངས་ཀ་དེ་དཔེ་མ་སྲིད་པ་གི་ཧ་ལས་ཟེར་གི་ཁོ་རེ་གྲངས་ཀ་ཡག་པོ་རྟེན་འབྲེལ་ཡག་པོ། གུ་རུ་རིན་པོ་ཆེ་དང་པོ་རབ་གནས་ཐེངས་མ་13མཛད། དེ་ནས་སེང་ཆེན་འདྲ་ཡི་མི་རབས་13འབྱོན་པ་ལུང་བསྟན། དེའི་རྗེས་སུ་དེ་ལུང་བསྟན་པ་ནང་བཞིན་དུ་བླ་རབས་13ལ་སོགས་པ་བྱོན་པའི་རྒྱུ་མཚན་གྱིས། དེའི་ཁོ་རེ་རྟེན་འབྲེལ་ཁྱད་པར་ཅན་བརྩི་ཟེར་གྱི་རྒྱུ་མཚན་དེ་ཡང་དེ་རེད་དེ་ལེ། མདོར་ན་གུ་རུ་རིན་པོ་ཆེའི་རྣམ་འཕྲུལ་ཡིན་པ་དེ་ཡང་བཤད་མ་དགོས་པ་དེ་དང་སྨོས་མ་དགོས་པ་ཆགས་དེ་ལེ། བཀའ་དམ་པ་བདེ་བར་གཤེགས་པ་ཁོང་གུ་རུ་རིན་པོ་ཆེའི་རྣམ་འཕྲུལ་རེད་ཟེར་ཞུ་རྒྱུ་དེ་དེ་རེད། དེ་ནས་ད་དམ་པ་བདེ་བར་གཤེགས་པ་ཁོང་ཁོ་རེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་རྣམ་འཕྲུལ་ཆགས་བསྡད་ཡོད་ལེ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་རྣམ་འཕྲུལ་ཡིན་པ་དེ་ཡང་པདྨ་བཛྲ་གྱི་ལུང་གཞུང་གི་ནང་དུ། བདེ་བ་ཅན་ན་འོད་དཔག་མེད། རྒྱ་གར་ཡུལ་དུ་ཞི་བ་ལྷ། བལ་པོ་ཡུལ་དུ་དཔལ་ལྡན་ཟླ། བོད་ཀྱི་ཡུལ་དུ་དམ་པ་གཉིས་གསུངས་ནས། མགོན་པོ་འོད་དཔག་མེད་དང་རྒྱལ་སྲས་ཞི་བ་ལྷ་དང་བལ་པོ་དཔལ་ལྡན་ཟླ་ཡི་རྣམ་འཕྲུལ་དེ་ད་དམ་པ་བདེ་བར་གཤེགས་པ་ཁོང་རེད་གསུངས། ལུང་གི་ནང་ན་ཧ་ལས་ཟེར་གི་གསལ་ཁ་ཡོད་པ་ཅིག་རེད་དེ་ལེ་རེད། དེ་མ་ཡིན་ན་ཡང་རྒྱ་གར་གྱི་སློབ་དཔོན་མི་ཏྲ་ཛོ་ཀི་གསུངས་ན། ཁོང་གི་སློབ་མ་སྲས་མོ་ཛོ་ཀི་ལ་གསུངས་ཏེ་བྱས། ཨོ་ཁྱོད་མ་འོངས་པ་ན་བོད་ལ་སྐུ་ཞབས་བཞེས་དགོས། རྒྱུ་མཚན་གང་རེད་ཟེར་ན། སློབ་དཔོན་ཤཱནྟ་དེ་བ་དང་བཛྲ་པཱ་ཎི་གཉིས་བོད་ལ་སྐྱེ་བ་བཞེས་ནས། ད་ལྟ་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་ཅིག་མཛད་ནས་ཡོད། མ་འོངས་པ་ན་ཁྱེད་དེ་ནང་སྐྱེ་བ་བཞེས་རྒྱུ་ཅིག་ཡིན་ན། ཁྱེད་ཀྱིས་ཡང་འགྲོ་དོན་རྒྱ་ཆེན་པོ་ཅིག་འབྱུང་རྒྱུ་ཡོད་གསུངས། སློབ་དཔོན་མི་ཏྲ་ཛོ་ཀིས་རང་གི་སློབ་མ་ལ་དེ་ལྟར་དུ་ཁོ་རེ་ལུང་བསྟན་པ་ནང་བཞིན་དུ། སློབ་མ་སྲས་མོ་ཛོ་ཀི་ཟེར་དེ་གི་དེ་ཁོ་རེ། འོ་ད་དམ་པ་དེ་གི་ཆོས་རྗེ་ཙོང་ཁ་བྱམས་པ་འབུམ་ཟེར་ནས་འདི། བྱམས་པ་འབུམ་དེ་དེ་ནས་མི་ཏྲ་ཛོ་ཀིའི་སློབ་མ་སྲས་མོ་ཛོ་ཀི་གི་དེ་རྣམ་འཕྲུལ་རེད་གསུངས་ལེ་རེད། འོ་ད་དེ་གསུངས་ནས་འདི། འོ་ད་སློབ་དཔོན་ཤཱནྟ་དེ་བ་ཟེར་དེ་གི་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་རྣམ་འཕྲུལ་ཡིན་པ་དེ། འོ་ཁོང་གིས་ལུང་བསྟན་པ་ནང་བཞིན་དུ་དེ་བཀའ་དམ་པ་བདེ་བར་གཤེགས་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་སྤྲུལ་པ་ཡིན་པ་དང་། གཞན་ཡང་དམ་པ་བདེ་བར་གཤེགས་པ་ཁོང་རང་ཉིད་ཀྱི་རང་སྣང་གི་ད་འདིའི་སྐྱེས་རབས་རྣམ་ཐར་གྱི་ནང་དུ་གང་གསུངས་ཡོད་ལེ་རེད་ཟེར་ན། ཁོང་རྒྱ་གར་དུ་གཤེགས་ནས་བྱང་སེམས་སྤྱོད་འཇུག་ཆེན་པོ་གསུངས་ཏེ་རྒྱ་གར་ནུབ་ཕྱོགས་སུ་འགྲོ་ཡི་ཁོ་རེ་སྣང་བ་དེ་རྒྱུན་པར་འཆར་གྱི་འདུག་གསུངས་ནས། ཁོང་རང་གི་སྐྱེས་རབས་ནང་ནས་དེ་གསུངས་ཀྱང་སྣང་ནས་དམ་པ་རིན་པོ་ཆེ། དེའི་རྒྱུ་མཚན་དང་དེའི་རྟེན་འབྲེལ་ལ་བརྟེན་ནས་ཀཿ་ཐོག་པས་ཀྱང་དེ་ནས་ད་ནང་ང་ཁོ་རེ་བཀའ་བརྒྱུད་ཀྱི་ཕྲེང་བའི་ཁོ་རེ་བཤད་ཡི་གསོལ་འདེབས་ཀྱི་གདམས་ཞུ་ཡོད་ལེ་རེད། དེའི་ཐོག་མ་དུ་ན་ཚེ་རབས་ཀུན་ཏུ་མགོན་པོ་འཇམ་པའི་དབྱངས། རིགས་ཀྱི་བདག་པོ་ཐོབ་ནས་འགྲོ་ཀུན་ལ། བྱང་ཆུབ་སྤྱོད་པའི་ལམ་བཟང་གསལ་མཛད་པ། རྒྱལ་སྲས་ཞི་བའི་ལྷ་ལ་གསོལ་བ་འདེབས་གསུངས་ནས། དམ་གསུམ་བྱང་སེམས་ཀྱི་དབུ་དོ་ན་རྒྱལ་སྲས་ཞི་བའི་ལྷ་ཡི་གསོལ་འདེབས་ནང་བཞིན་གྱི་རྒྱུ་མཚན་དེ་ཡང་དེའི་དབང་གིས་ཆགས་བསྡད་ཡོད་ལེ་རེད། རྒྱལ་སྲས་ཞི་བ་ལྷ་ཡི་གསོལ་འདེབས་དུ་ཐོག་མར་དྲངས། དེའི་རྗེས་སུ་མཉམ་མེད་གཙུག་གི་རྒྱན་གྱུར་བཀའ་གདམས་པ་ཀུན་འདུས་འོད་ཀྱི་ས་གཞི་བཙོང་སྟོན་གྱི་ཐམས་ཅད་མཁྱེན་ངེས་དཔལ་ལྡན་བྱམས་པ་འབུལ། བསྟན་པའི་འབྱུང་གནས་གསུམ་ལ་གསོལ་བ་འདེབས་ཟེར་ནོ་འདི། སྔ་འགྱུར་དེ་བཀའ་ཐོབ་པའི་བསྟན་པ་འདི་ལ་བསྟན་པའི་འབྱུང་གནས་གསུམ་དང་བསྟན་པའི་གསལ་བྱེད་གསུམ་ཟེར་ནོ་འདི་སྒྲོན་མེ་གསུམ་ཟེར་དོ་ཞེས་དམ་གསུམ་བྱང་སེམས་དང་འབུམ་པ་རྣམ་གསུམ་དེ་རེད་དེ་ལེ་རེད། དེའི་རྒྱུ་མཚན་གྱིས་འོ་ད་བཀའ་དམ་པ་བདེ་བར་གཤེགས་པ་ཁོང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་རྣམ་འཕྲུལ་ཡིན་པ་དང་། དེ་ནས་ད་བཀའ་དམ་པ་བདེ་བར་གཤེགས་པ་ཁོང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་རྣམ་འཕྲུལ་རེད་ཞུ་རྒྱུ་དེ་དེ་རེད། དེ་ཡང་ཁོ་རེ་སྟག་ཤམ་ནུས་ལྡན་རྡོ་རྗེའི་གཏེར་ལུང་གི་ནང་དུ་ག་འདྲ་གསུངས་ཡོད་ལེ་རེད་བཤད་ན། མཚོ་རྒྱལ་ང་ཉིད་དམ་པ་རིན་ཆེན་སྤྲུལ། གསང་སྔགས་ཨ་ཏི་བསྟན་པ་དེར་གནས་སུ་མཐའ་རུ་གནས། བཀའ་དཀར་འཇིགས་སྐྱོང་ལས་ཅན་རང་གིས་འབྱུང་གསུངས་ནས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་འོ་ད་ཁོང་བཀའ་དམ་པ་བདེ་བར་གཤེགས་པའི་ཁོ་རེ་འོ་བདེ་བར་གཤེགས་པ་ཁོང་གི་ཁོ་རེ་སྐྱེ་བ་བཞེས་ཀྱི་ཡིན་གསུངས་ནས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཉིད་ཀྱིས་འོ་ད་གཏེར་ལུང་གི་ནང་དུ་དེ་འདྲ་བ་ཅིག་སྣང་ལས་ཆེ་འོ་དེ་ཆོག་དེ་ལ། མདོར་ན་ཁོ་རེ་དུས་གསུམ་རྒྱལ་བ་ཐམས་ཅད་འདུས་པའི་སྤྱི་གཟུགས། རིགས་ཐམས་ཅད་ཀྱི་ཁྱབ་བདག་ཨོ་རྒྱན་མི་དབང་གུ་རུ་རིན་པོ་ཆེ་དང་། དེ་ནས་ཁོང་གི་ཁོ་རེ་ཕྲིན་ལས་ཀྱི་བྱེད་པ་མོ། ཡུམ་ཡེ་ཤེས་ཀྱི་བཛྲ་ཀུ་མ་ཐམས་ཅད་ཀྱི་མངའ་བདག་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རྣམ་པ་གཉིས་ཀའི་རྣམ་པར་འཕྲུལ་པ་དེ་གང་རེད་ཟེར་ན། བཀའ་དམ་པ་བདེ་བར་གཤེགས་པ་ཁོང་ཆགས་བསྡད་ལ། དེའི་རྒྱུ་མཚན་ལ་བརྟེན་ནས་བླ་མ་གཅིག་གི་སྐུ་ཚེ་དང་དེའི་སློབ་བརྒྱུད་དེའི་མཛད་པ་འཕྲིན་ལས་ལ་བསྟན་པ་དེ་འདྲ་བ་ཅིག་འདྲ། བསྟན་པ་དེ་འདྲ་བ་རྒྱས་པ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་འདི་ན་ཡང་གཞན་གང་ན་ཡང་རྒྱས་མ་མྱོང་པ་ལྟ་བུའི་བསྟན་པ་དེ་ཧ་ཅང་རྒྱས་པ་ཅིག་ཆགས་བསྡད། དེའི་རྒྱུ་མཚན་དེ་གང་རེད་ཟེར་ན། མདོར་ན་གུ་རུ་རིན་པོ་ཆེ་ཡབ་ཡུམ་རྣམ་པ་གཉིས་ཀྱི་རྣམ་འཕྲུལ་དེ་བཀའ་དམ་པ་བདེ་གཤེགས་ཁོང་ཡིན་པའི་རྒྱུ་མཚན་གྱིས་རེད་ཟེར་ནས། དེང་སང་བསྟན་འཛིན་གྱི་སྐྱེས་བུ་ཕལ་ཆེ་བས་ངེས་བཟུང་དེ་ལྟར་དུ་གནང་གི་ཡོད་ལེ་རེད། དེ་ཡིན་ཡང་ཡིན་རྒྱུ་ཡོད་ས་རེད། ད་དེ་ཁོ་རེ་མདོར་བསྡུས་ཙམ་གྱིས་ཁོང་གི་སྐུ་སྐྱེ་གོང་མ་རྣམས་ཀྱི་ནང་ནས་དམིགས་བསལ་ཁ་ཤས་ཀྱི་སྐྱེ་བ་བཞེས་ཚུལ་མདོར་བསྡུས་བསྡུས་ཙམ་གྱིས་ཤེས་པ་ཡིན་མ་གཏོགས། དེ་ནས་འཇིག་རྟེན་གྱི་ཁམས་གཞན་དང་གཞན་དུ་སྤྲུལ་པ་སྣ་ཚོགས་པ་ལ་བརྟེན་ནས་གདུལ་བྱ་དཔག་ཏུ་མེད་པ་བསམ་གྱིས་མི་ཁྱབ་པའི་དོན་མཛད་ཚུལ་དེ་ད་སྐྱེས་རབས་རྣམ་ཐར་གྱི་ནང་དུ་གསལ་བ་ནང་བཞིན་རེད་མ་གཏོགས། དེ་རིང་མང་པོ་ཅིག་ཞུ་ཡང་ཤེས་ཀྱི་མི་འདུག་སྟེ། ཡིན་ན་ཡང་དུས་ཚོད་ཀྱི་དབང་གིས་ཡང་འདོན་རྒྱུ་ཡོད་ས་མ་རེད། དེ་ཡིན་དུས་འོ་ད་སྐྱེས་རབས་བཞེས་ཚུལ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐྱེ་བ་བཞེས་ཚུལ་གྱི་ཆེ་བ་ཟེར་དེ་ཀྱི་དེ་བསྡུས་བསྡུས་ཀྱི་དེ་ཡིན། དེ་ནས་ད་ཆེ་བ་གཉིས་པ་དེ་གང་ཡིན་ཟེར་ན། གངས་ཅན་ལྗོངས་འདིར་སྒྲུབ་བརྒྱུད་བསྟན་པ་ཡོངས་སུ་རྫོགས་པའི་གདམས་པའི་མཛོད་ཆེན་པོ་གཅིག་ཏུ་གྱུར་པའི་ཆེ་བ། ཆེ་བ་གཉིས་པ་དེ་དེ་ཡིན་ཆེ། ད་སྤྱིར་བཏང་ཁོང་བཀའ་དམ་པ་བདེ་བར་གཤེགས་པ་ཁོང་ཕྱི་ལོ་1122། དེ་ནས་རབ་བྱུང་གཉིས་པའི་ཆུ་སྟག་ལོ་སྐུ་འཁྲུངས་པ་རེད། ད་འདི་འཁྲུངས་ཚུལ་ལ་ཡང་ཁོར་རྗེས་སུ་མི་འདྲ་བ་རྣམ་པ་གཉིས་བྱུང་བསྡད་པ་ཅིག་རེད་དེ། ཡིན་ན་ཡང་དམ་པ་བདེ་བར་གཤེགས་པ་ཁོང་གི་དངོས་སློབ་དགེ་སློང་ལྡེམ་པོ་ཡས་མཛད་པའི་དེ་ནས་གྲུབ་མཆོག་རྗེས་དྲན་གྱི་ནང་ལྟར་དུ་བཤད་བཞག་ན། ཕྱི་ལོ་1222་ལོ་ད་ཁོང་ཁོ་རེ་ད་འཇིག་རྟེན་འདིར་ཁོ་རེ་མཚན་དཔེའི་པད་མོ་དེ་ཐོག་མར་བཞད། དེ་ནས་གོང་གི་ནང་ལྟར་དུ་ཁོང་ནི་ཁོ་རེ་མགོན་པོ་འོད་དཔག་མེད་དང་ངོ་བོ་དབྱེར་མི་ཕྱེད་ཀྱི་ཐ་མི་དད་པ་ཡིན་དུས། སྤངས་དང་རྟོགས་པའི་ཡོན་ཏན་ཇི་སྙེད་པ་ལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་མངོན་པར་རྫོགས་པར་སངས་རྒྱས་སུ་ཟིན་པ་ཅིག་རེད་དེ། ཡིན་ན་ཡང་འོན་ཀྱང་གདུལ་བྱ་མ་འོངས་པ་རྣམས་ཆོས་ལ་དབང་མི་ཟ་བའི་ཕྱིར་དུ། དེ་ནས་ད་དགེ་སློང་ལྡེམ་པོ་ཡས་གསུངས་ན། ཁམས་དབུས་ཀྱི་བླ་མ་108་བསྟེན་གསུངས་ཡོད་ལ། ཁོང་གི་མདོ་ཚུར་བསྡུས་ནས་འདི། དགེ་སློང་ལྡེམ་པོ་ཡི་རྣམ་ཐར་དེའི་ནང་དུ་བླ་མ་དངོས་སུ་མཚན་བགྲང་བ་བཞག་གི་དེ་བླ་མ་37་ཐམ་པ་ཡོད་རྒྱུ་ཡོད་ལ། དེའི་རྣམ་ཐར་ནང་ནས་བཀའ་དམ་པ་བདེ་གཤེགས་ཀྱིས་བསྟེན་བཞག་ས་གི་བླ་མ་དེ་བླ་མ་37་དངོས་སུ་བླ་མའི་མཚན་བོས་པ་དེ། དེ་ཡིན་ན་ཡང་ཁོང་གི་རྣམ་ཐར་གྱི་མཇུག་ནང་ནས་ཁོ་རེ་འོ་བླ་མ་108་བསྟེན་གསུངས་དེ་གསུངས་ཡོད་ལ། མདོར་ན་བོད་གངས་ཅན་གྱི་ལྗོངས་འདི་ན་བཞུགས་པའི་སྒྲུབ་བརྒྱུད་ཀྱི་བསྟན་པ་ཡོངས་སུ་རྫོགས་པའི་བསྟན་པའི་བདག་པོ་ཡོངས་སུ་རྫོགས་པའི་མདུན་དུ་ཁོང་བཅར། མདུན་དུ་གཏུགས་ནས་བསྟན་པ་དེ་དང་དེ་ཡི་མདོ་སྔགས་ཀྱི་ཆོས་སྐད་ཡོངས་སུ་རྫོགས་པ་དེ་ཁོང་གིས་མ་གསན་པ་མེད་པ་གསན་བཞག་པ་ཅིག་རེད། དེ་གསན་པ་དེ་ཡང་སྤྱིར་བཏང་ཡུལ་སྐད་ཀྱི་བླ་མ་སུ་དང་སུ་ཡིན་ན་དེའི་རྣམ་ཐར་ནང་ཡང་བྲིས་པ་ཡང་མང་པོ་ཡོད་ལེ་རེད། བྲིས་བཞིན་པ་ཡང་མང་པོ་ཡོད་ལེ་རེད། བླ་མ་སུའི་རྣམ་ཐར་བརྗོད་ཡོད་ན་བོད་གངས་ཅན་གྱི་ལྗོངས་འདི་ན་ཡོད་པའི་མདོ་སྔགས་ཀྱི་ཁུར་ཆོས་སྐད་ཡོངས་སུ་རྫོགས་པ་མ་གསན་པ་མེད་པ་ལྟ་བུ་གསན་ཟེར་ཚིག་ཡིན་ན་ཟེར་ལེ་རེད་དེ། དེ་དང་ནི་འདྲ་ལ་མ་རེད་ཅེ། འདི་བོད་གངས་ཅན་གྱི་ལྗོངས་འདི་ན་ཡོད་པའི་དེ་ནས་སྒྲུབ་བརྒྱུད་ཀྱི་བསྟན་པ་ཡོངས་སུ་རྫོགས་པའི་བསྟན་པ་དེ་ཁོང་གིས་གསན། གསན་པ་མ་ཟད་དགོངས་པ་ཉམས་སུ་བླངས། ཉམས་སུ་བླངས་པ་མ་ཟད་གྲུབ་པའི་རྟགས་ཐོན། རྟགས་ཐོན་པ་མ་ཟད་སྒྲུབ་བརྒྱུད་ཀྱི་བསྟན་པའི་བདག་པོ་རྣམས་ཀྱི་མདུན་དུ་རྟོགས་པ་འབུལ་ནས་བླ་མ་དེ་དང་ཐུགས་དགོངས་དབྱེར་མེད་དུ་གྱུར་བའི་ལོ་རྒྱུས། ད་ཁྱེད་རྣམ་པ་གྲུབ་མཆོག་རྣམ་ཐར་གྱི་ནང་དུ་གཟིགས་ན་རེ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 ་དམིགས་བསལ་དུ་གསལ་ཁ་བྱས་གསུངས་བཞག་ཡོད་ལེ་རེད། དེ་ཡིན་དུས་བོད་གངས་ཅན་གྱི་ལྗོངས་འདི་སྒྲུབ་བརྒྱུད་ཀྱི་བསྟན་པ་ཡོངས་སུ་རྫོགས་པའི་གདམས་པའི་མཛོད་ཆེན་པོ་གཅིག་ཏུ་གྱུར་པའི་ཆེ་བ་ཟེར་གྱི་ད་དོན་དག་གཉིས་པ་དེ་དེ་ཙམ་གྱི་ཡིན་གྱི་བསྡུས་བསྡུས་ཀྱི་ཧ་ལམ་ཧ་ལམ་གྱི་ཤོག་ཤོག་ད་དོན་ཚན་གསུམ་པ་དེ་གང་དེ་ཡིན་ཟེར་ན། ཁོང་གི་ཆེ་བ་གསུམ་པ་དེ་དེ་ནས་མདོ་ཁམས་སྨད་ཀྱི་ཕྱོགས་སུ་དེ་ནས་སྔ་འགྱུར་མདོ་སྒྱུ་སེམས་གསུམ་གྱི་བསྟན་པའི་ཆུ་འགོ་རྙིང་མའི་མ་དགོན་ཆེན་མོ་ཞིག་གསར་དུ་བསྐྲུན་པའི་ཆེ་བ། ད་དེ་དུས་སྐབས་ལ་ཕར་ཀྱང་མདོ་ཁམས་སྨད་ཕྱོགས་ལ་སྤྱིར་བཏང་བསྟན་པ་ཉག་ཕྲ་མོ་ཆགས་བསྡད་ལ། མདོ་ཁམས་སྨད་ཕྱོགས་ལ་ཅི་རེད་ཟེར་ན་ཁོང་གི་རྣམ་ཐར་ནང་གསུངས་ཡོད་ནང་ནས་མེ་ཉག་དང་འབྱུང་གླིང་ལ་སོགས་པ་མདོ་ཁམས་སྨད་ཀྱི་ས་ཆ་ཕལ་ཆེ་བ་ན། མི་ཡི་ཤ་ཚུགས་ཅན་ལ་དུད་འགྲོའི་རྣམ་ཤེས་ལྟ་བུ་གསུངས་ཡོད་ལ། དེའི་སྐབས་དེ་ན་ཕར་ལྟ་ས་ལ་མི་ཡི་ཤ་ཚུགས་ཅན་ཡིན་པ་ལ་རྣམ་པ་དུད་འགྲོའི་རྣམ་ཤེས་ལྟ་བུ་ཅིག་ཆགས་བསྡད་ནོ། ཅི་རེད་ཟེར་ན་དཀོན་མཆོག་གསུམ་གྱི་མིང་ཙམ་ཡང་བགྲང་མི་ཤེས་པ། རྩོད་མི་ཤེས་པ། དེ་འདྲ་ཡི་དུས་སྐབས་ཅིག་ལ་ཁོང་འདི་ན་བྱོན་ཏོ་ཞེས། ད་སྔ་འགྱུར་རྙིང་མའི་མ་དགོན་ཆེན་མོ་ཀ་ཐོག་རྡོ་རྗེ་གདན་ཟེར་བསྡད་ཀྱི་དེ་གསར་དུ་ཁོང་གིས་བཏབ་གི་ཅི་རེད། དེ་ག་འདྲ་རེད་ཟེར་ན་སྔར་གུ་རུ་རིན་པོ་ཆེ་དང་བཻ་རོ་ཙ་ན་ལ་སོགས་པས་བྱིན་གྱིས་བརླབས་པའི་འོག་མིན་རྙིང་པ་དཔལ་གྱི་ཀ་ཐོག་རྡོ་རྗེ་གདན་གྱི་གདན་ས་འདི་ལ་ཁོང་གིས་ཁོ་རེ་རབ་བྱུང་གསུམ་པའི་ས་ཡོས་ཕྱི་ལོ་1159ལོར་དེ་ནས་དགོན་ས་དེ་ཐོག་མར་འདིར། འདི་བ་མ་ཟད་སྐུ་གསུང་ཐུགས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པའི་རྒྱལ་བསྟན་སྤྱི་དང་། སྔ་འགྱུར་མདོ་སྒྱུ་སེམས་གསུམ་གྱི་འཆད་ཉན་དང་སྒོམ་སྒྲུབ་ཐམས་ཅད་ཡར་ངོའི་ཟླ་བ་བཞིན་དུ་གོང་ནས་གོང་དུ་འཕེལ་ཏེ། དུས་ཀྱི་མཐའ་ཡང་ཉམས་པ་མེད་པར་རྒྱལ་མཚན་གྱི་ཏོག་ལྟར་དུ་ཕྱོགས་ཀྱི་མཐའ་བྲལ་ཀུན་ཏུ་བསྒྲེངས་ནས། ད་འཇའ་ལུས་འབུམ་གྱི་སྒོ་འཕར་ཕྱེ། མ་ཟད་ཨོ་རྒྱན་སངས་རྒྱས་གཉིས་པ་སློབ་དཔོན་པདྨ་འབྱུང་གནས་བརྒྱུད་པ་དང་བཅས་པའི་བསྟན་པ་དེ་ནང་ལ་མེ་འབར་བ་ནང་བཞིན་དུ། ད་གིས་ན་ད་མདོ་ཁམས་ཀྱི་སྨད་ཀྱི་ས་ཕྱོགས་འདི་ལ་ཨོ་རྒྱན་མཁའ་འགྲོའི་གླིང་དང་ངོས་མཉམ་པ་ལྟ་བུ་ཅིག་གྱུར་སོང་བ་རེད་གསུངས་རེད། ཨོ་རྒྱན་མཁའ་འགྲོའི་གླིང་དང་ངོས་མཉམ་པ། དེ་ག་འདྲ་རེད་ཟེར་ན་སྔར་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་སྤྲུལ་པའི་རྒྱལ་མོ་25། ཆུ་བོ་རིའི་སྒམ་ཆེན་100། ཡེར་པའི་གྲུ་ཆེན་80། སྒྲ་ཡོངས་རྫོགས་ཀྱི་སྔགས་པ་30། ཞི་དྲག་གི་རྟོགས་ལྡན་55། མཁའ་འགྲོ་མ་25ལ་སོགས་པ་དབུས་གཙང་གི་ས་ཁུལ་ཐམས་ཅད་ལས་སྔགས་རིག་པ་འཛིན་པའི་རྣལ་འབྱོར་ཕོ་མོ་རྣམས་ཀྱིས་ཁྱབ་པ་དེ་ག་ནང་བཞིན་དུ། ད་སྐབས་ཤིག་ལ་མདོ་སྨད་ཀྱི་ས་ཆ་ཡོངས་སུ་རྫོགས་པ་ལ། ཀུན་མཁྱེན་ཀ་ཐོག་པ་ཆེན་པོ་ཁོང་གིས་མཛད་པ་དང་འཕྲིན་ལས་ལ་བརྟེན་ནས་རིག་པ་འཛིན་པའི་རྣལ་འབྱོར་པ་རྣམས་ཀྱིས་ཁྱབ་ཁྱབ་སོང་གི་རེད། དེ་དང་འདྲ་བ། དེ་དང་ངོས་མཉམ་པ་ཅིག་ད་དེའི་དུས་སྐབས་ལ་ལོ་རྒྱུས་ལ་ཡང་བཤད་རྒྱུ་ཡོད་ལེ་རེད་ཅེས། རིག་པ་འཛིན་པའི་རྣལ་འབྱོར་པ་རྣམས་ཀྱིས་ཁོ་རེ་གཟན་གྱི་ཁོ་རེ་ཞྭ་ཡི་གཤོག་པ་ལྟར་དུ་མཛད་དོ་ཞེས། འདི་ནས་ཁོ་རེ་དམུ་སྲུང་གི་གནས་དང་། དེ་ནས་དེ་མ་ཡིན་པ་གི་ཁོ་རེ་གྲོ་བདུན་འདྲ་འདྲ། གནས་ཆེན་དུ་གྲོ་བདུན་འདྲ་འདྲ། སྲིད་ར་ཅོ་འདྲ་འདྲ། བྲག་ཁ་ཅན་འདྲ་འདྲ། ད་དེ་ལ་སོགས་པའི་སྒྲུབ་གནས་མང་པོ་ཅིག་གསུངས་ཀྱང་ནང་ནས་ཅི། དེ་རྣམས་ཀྱི་ནང་ཚུད་ཉི་མ་ལ་ཕར་འཕུར་ཚུར་འཕུར་མཛད་ནས་འདི་ཕྱོགས་ཀྱི་དགེ་རྒན་རྣམས་ཀྱིས་ཟེར་ནས། ཨོ་ད་ཀོ་ལ་འདི་ན་ནམ་མཁའི་ཁམས་སུ་ཕར་འཕུར་ཚུར་འཕུར་བྱེད་དོ་ཞེས། ཉི་མ་ཡང་འདེད་རྒྱུ་རག་གི་མི་འདུག་ཟེར། སྐབས་གཅིག་ན་དེ་འདྲ་བ་སྐད་ཆ་བཤད་རྒྱུ་དུས་ཚོད་ཅིག་ཚེ་ཡང་གི་རེད་ཅེས། གྲུབ་པ་ཐོབ་པའི་རྣལ་འབྱོར་པ་རྣམས་ཀྱིས་གྲུབ་པའི་རྟགས་བསྟན་ནས་ནམ་མཁའི་ཁམས་སུ་ཁོ་རེ་ཕར་འཕུར་ཚུར་འཕུར་མཛད་ནས་འདི་དེ་འདྲ་ཡི་སྐད་ཆ་བཤད་རྒྱུ་ལོ་རྒྱུས་ཡང་བྱུང་བ་ཅིག་རེད་དེ་ལ་རེད། དེ་ཁོ་རེ་གང་དུ་ཡིན་ཞེ་ན། མདོ་ཁམས་སྨད་ཀྱི་ཕྱོགས་སུ་གསང་ཆེན་སྔ་འགྱུར་བསྟན་པའི་ཆུ་འགོ། དེ་ནས་རྙིང་མའི་མ་དགོན་ཆེན་མོ་གསར་དུ་བསྐྲུན་པའི་ཆེ་བ་ཟེར་གྱི་དེ། ད་མདོ་མཚམས་ཙམ་ཞིག་བྱས་ན་བསྡུས་བསྡུས་ཅིག་བྱས་ན་དེ་རེད། གསུམ་པ་དེ། ད་ས་བཅད་བཞི་པ་དེ་གང་དུ་ཡིན་ཟེར་ན། ཁོ་རེ་འདིའི་ཆེ་བ་བཞི་པ་དེ་གང་དུ་ཡིན་ཟེར་ན། གངས་ཅན་གྱི་ལྗོངས་འདིར་སྒྲུབ་བརྒྱུད་བསྟན་པ་ཡོངས་སུ་རྫོགས་པའི་བསྟན་པའི་བདག་པོར་གྱུར་ནས་རིས་མེད་ཀྱི་བསྟན་པ་སྐྱོང་བའི་ཆེ་བ། ད་ས་བཅད་བཞི་པ་དེ་དེ་ཡིན། ཁོང་གི་རྣམ་ཐར་ལས། ཁོང་གིས་རིས་མེད་ཀྱི་བསྟན་པ་སྐྱོང་སྟངས་དེ་ག་འདྲ་རེད་ཟེར་ན། སྒྲུབ་བརྒྱུད་ཀྱི་བསྟན་པ་ཡོངས་སུ་རྫོགས་པའི་བསྟན་པའི་བདག་པོར་གྱུར་སྟངས་དེ་ག་འདྲ་རེད་ཤོད་རྒྱུ་ཅིག་ཡིན་ན། དགོན་ས་འདི་ཐོག་མར་འདེབས་པའི་དུས་སྐབས་སུ་ནང་སོ་གཡུ་མཚོ་བྲག་གི་སྟེང་དུ་ཡི་གེ་ཨ་དང་ཀ་རྡོ་རྗེ་རྒྱ་གྲམ་རང་བྱོན་དུ་གཟིགས་པ་རེད་ཁོང་གིས། དེ་གཟིགས་ནས་འདི་ལྟར་རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད་གསུངས་པ་ནང་བཞིན་དུ། ཡི་གེ་ཨ་གཟིགས་ཀྱི་དུས་རྟེན་འབྲེལ་ལ་བརྟེན་ནས་ཆོས་ཐམས་ཅད་སྐྱེ་བ་མེད་པ་ལ་ཡི་གེ་ཐམས་ཅད་འབྱུང་བའི་གཞི་ཡིན་པ་དང་། ཁྱད་པར་དུ་སྔ་འགྱུར་མདོ་སྒྱུ་སེམས་གསུམ་གྱི་བསྟན་པ་འདི་ན་དར་བའི་རྟེན་འབྲེལ་དུ་འགྲིག་པ་རེད། བཀའ་རྡོ་རྗེ་སེམས་དཔའི་སྒྲ་དོན་མན་ངག་གི་རྒྱུད་ལས། ཀ་ནི་སྐུ་གསུམ་གྱི་ཡི་གེ་ཤེས་པར་བྱའོ་ཞེས་གསུངས་པ་ནང་བཞིན་དུ། ཆོས་སྐུའི་བསྟན་པ་བསྐྱེད་རྫོགས་རྣམ་པ་གསུམ་དང་། ལོངས་སྐུའི་བསྟན་པ་ཀྲི་ཡོག་སྡེ་གསུམ་དང་། སྤྲུལ་སྐུའི་བསྟན་པ་མཚན་ཉིད་སྡེ་གསུམ་དང་བཅས་པ། བརྒྱུད་པ་གསུམ་གྱི་བསྟན་པ་ཡོངས་སུ་རྫོགས་པ་གནས་འདི་ན་དར་བའི་རྟེན་འབྲེལ་ཏེ། ད་ཁོང་གིས་ཐོག་མར་བརྡ་དོན་རྟགས་ཀྱི་མཚན་མ་ཡོངས་སུ་རྫོགས་པར་ཤར་བ། དེ་ག་ནང་བཞིན་དུ། དེ་ནས་ད་ཁོང་གིས་ཁོ་རེ་ཐུན་མོང་གི་རིག་གནས་སྒྲ་དང་ཚད་མ། བཟོ་དང་གསོ་བ། རྩིས་དང་དག་ཡིག་ཟེར་དངོས་སུ་དེ་གསུངས་ཡོད་ལ། བླ་མ་ལྡིང་པོ་པའི་རྣམ་ཐར་གྱི་ནང་དུ་རྩིས་དང་དག་ཡིག་ནང་དུ། ཐུན་མིན་གྱི་དབང་དུ་བྱས་ཡ་བཞག་ན། ད་མདོ་ཕྱོགས་ནས་ཁོ་རེ་འདུལ་བ་དང་མངོན་པ། དབུ་མ་དང་ཕར་ཕྱིན། སྔགས་ཕྱོགས་ནས་བཤད་ཡ་བཞག་ན། ས་སྐྱ་པ་བསོད་ནམས་རྩེ་མོ་ལ་གསན་པའི་ས་སྐྱའི་ལམ་འབྲས་སྐོར་དང་། དེའི་རྗེས་སུ་ཀམ་ལོ་ཙཱ་བ་དང་ཅོག་རོ་ལོ་ཙཱ་བ་ལ་གསན་པའི་བདེ་མཆོག་དང་ཕག་མོ་གདན་བཞིའི་ཁྲིད་རྣམས་དང་། རས་ཆུང་པ་དང་རས་པ་ཞི་བ་ལ་གསན་པའི་ནཱ་རོ་ཆོས་དྲུག་གི་ཆོས་སྐོར་རྣམས་དང་། དེའི་རྗེས་སུ་ཁོ་རེ་ད་མ་གཅིག་གི་སྲས་ཐོད་མཉམ་བསམ་གྲུབ་ལ་གསན་པའི་ཞི་བྱེད་ཀྱི་ཆོས་སྐོར་ཡོངས་རྫོགས་དང་། དེ་ནས་དེའི་རྗེས་སུ་ཁོ་རེ་འདི་ངེར་ཁོ་སྟོད་ལུང་རྒྱ་མ་བ་དང་རྡོ་ཐོག་ཐེག་པ་རྒྱལ་མཚན་ལ་གསན་པའི་དེ་ནས་བྱམས་ཆོས་སྡེ་ལྔ་དང་། གཞན་ཡང་ཁོ་རེ་དུས་འཁོར་རྩ་རྒྱུད་ལ་སོགས་པ། མདོར་ན་བོད་གངས་ཅན་གྱི་ལྗོངས་འདི་ན་བཞུགས་པའི་ད་སྒྲུབ་བརྒྱུད་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་གདན་ས་འདི་ཡི་སྟེང་དུ་ལོ་ངོ་800སྔོན་གྱི་ཡར་སྔོན་ནས་བཀའ་དམ་པ་བདེ་བར་གཤེགས་པ་རབ་བྱུང་གསུམ་པའི་ས་ཡོས་ལོ་ནས་བཟུང་སྟེ། དེ་ནས་འཆད་ཉན་དང་སྒོམ་སྒྲུབ་ཀྱི་བསྟན་པ་དེ་གདན་ས་གཅིག་གི་སྟེང་དུ་འདི་ཡི་སྟེང་དུ་སྤེལ་འོང་བ་ཅིག་རེད། ད་ ད་ལྟའི་ཁོང་སྔ་འགྱུར་གྱི་འདི་བོད་གངས་ཅན་གྱི་ལྗོངས་འདིར་སྒྲུབ་བརྒྱུད་ཀྱི་བསྟན་པ་ཡོངས་སུ་རྫོགས་པའི་བསྟན་པའི་བདག་པོར་གྱུར་པ་ཟེར་ཏེ་དེ་ཁོང་གི་སྐབས་དེ་ན་སྒྲུབ་བརྒྱུད་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་ལུང་རྟོགས་གཉིས་ལྡན་བཤད་སྒྲུབ་གཉིས་ལྡན་གྱི་སྒོ་ནས་འཆད་ཉན་མཛད་པའི་སྐབས་སུ། དེའི་སྐབས་སུ་གངས་ཅན་གྱི་ལྗོངས་ན་བཞུགས་པའི་མཁས་པ་དང་གྲུབ་པ་ཡོངས་ཀྱིས་མགྲིན་གཅིག་ཏུ། གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་ཀྱི་བསྟན་པ་ཡོངས་སུ་རྫོགས་པའི་བདག་པོ་བླ་མ་ཀཿ་ཐོག་པ་ཆེན་པོ་ཟེར་ཏེ་དེའི་མཚན་དེ་སྐབས་དེ་ན་བྱུང་བ་ཅིག་རེད། མཚན་དེ་ན་སྐབས་དེ་ན་ཐོབ་པ་ཅིག་རེད་དེ་ཨ་ལེ་རེད། གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་བསྟན་པ་ཡོངས་སུ་རྫོགས་པའི་བདག་པོར་གྱུར་ཟེར་གྱི་དེ་དེ་འདྲ་བ་ཅིག་ལོ་རྒྱུས་ཀྱི་ཐོག་ལ་གསུངས་བཞག་ཡོད་པ་ཅིག་རེད་དེ་ཨ་ལེ་རེད། དེ་འདྲ་ཡི་སྒོ་ནས་ཁོང་གིས་སྒྲུབ་བརྒྱུད་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་རིས་མེད་ཀྱི་སྒོ་ནས་བསྟན་པ་སྐྱོང་ཚུལ། རིས་མེད་ཀྱི་བསྟན་པ་སྤེལ་ཚུལ་ཟེར་བསྡད་རྒྱུ་དེ་དེང་སང་ཁོ་རེ་ཅི་ཡི་ཁོ་རེ་ཆོས་བརྒྱུད་གཞན་དག་གི་དབང་ལུང་ཁྲིད་གསུམ་གྱི་རྒྱུན་ཞུགས་པ་ཙམ་དང་། དེ་དང་དེ་ལ་བགྲོ་གླེང་བྱས་པ་ཙམ་དང་། དེ་དང་དེ་ཡི་ཁོ་རེ་གཞུང་ལུགས་ལ་དཔེ་ལྟ་བྱས་པ་ཙམ་མ་ཡིན་པ། ཁོང་གིས་གདན་ས་འདི་ཡི་སྟེང་དུ་བཤད་སྒྲུབ་གཉིས་ལྡན་གྱི་སྒོ་ནས་ལུང་རྟོགས་གཉིས་ལྡན་གྱི་སྒོ་ནས་བསྟན་པ་དེ་སྤེལ་བཞག་པ་ཅིག་རེད་དེ། ཁོང་གི་རིས་མེད་མཛད་ཚུལ་དེ་དེ་འདྲ་བ་ཅིག་ཆགས་བསྡད་ལེ་རེད། ཁོང་རང་གི་སྡོམ་ཚིག་ཡིན་སྦྱོར་ག་སྔོན་ལ་ཆེ་དམ་པ་རིན་པོ་ཆེ་ཁོང་གི་སྡོམ་ཚིག་སྦྱོར་དུས་ག་འདྲ་སྦྱར་རྒྱུ་ཡོད་ལེ་རེད་བྱས་ན། རང་བྱུང་ཁོ་ནས་མགུ་ཡིས་བརླན་པ་མིན་གསུངས། རང་བྱུང་ཁོ་ནས་མགུ་ཡིས་བརླན་པ་མིན་གསུངས། བཀའ་དམ་པ་དེ་གིས་ཨོ། ང་རང་གི་ཕྱོགས་དེ་ང་རང་གི་བསྟན་པ་དེ་སྔ་འགྱུར་རྙིང་མའི་བསྟན་པ་དེ་ཁོ་ན་མ་གཏོགས་བསྟན་པ་གཞན་དག་སྒྲུབ་བརྒྱུད་ཀྱི་བསྟན་པ་གཞན་དག་མི་དགོས་ཟེར་བསྡད་མཁན་གྱི་དེ་འདྲ་བའི་མི་གླེན་པ་དེ་ཁོང་མིན་གསུངས། དེ་ཀུན་ལས་ཁོ་རེ་དགོས་པ་ཡོད་ལེ་མ་རེད་ཟེར་ན་དགོས་པ་ཡོད་ལེ་རེད་གསུངས་ལེ་རེད། ཐམས་ཅད་ཁོ་རེ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རེད། ལམ་དེ་ལ་ཞུགས་ནས་འབྲས་བུ་མཐར་ཐུག་གི་གོ་འཕང་ཡང་ཐོབ་རྒྱུ་ཡོད་ལེ་རེད། དེ་ནི་གདུལ་བྱ་རང་རང་སོ་སོའི་ཁམས་དབང་མོས་པ་དང་མཐུན་པའི་སྒོ་ནས་རྒྱལ་བའི་ཕྲིན་ལས་ཤར་བ་ཅིག་རེད་དེ་ལེ་རེད། ཐམས་ཅད་ལ་དགོས་པ་ཡོད་ལེ་རེད། དགོངས་བཞེད་ཡོད་ལེ་རེད། དགོས་ལེ་རེད། རང་བྱུང་ཁོ་ནས་མགུ་ཡིས་བརླན་པ་དེ་ཁོང་མིན་གསུངས། བཀའ་དམ་པ་དེ་གིས་དེ་གསུངས་ཡ་ནང་ནས་རང་བྱུང་ཁོ་ནས་མགུ་ཡིས་བརླན་པ་མིན། གཞན་ཕྱོགས་གྲུབ་མཐའ་རྩོད་པའི་བསྟན་པ་མིན་གསུངས་ལེ། ཁོང་གཞན་ཕྱོགས་ཀྱི་གྲུབ་མཐའ་ལ་ཕྲག་དོག་བྱས་རྩོད་བསྡད་མཁན་གྱི་བསྟན་པ་དེ་ཡང་ཁོང་མིན། རང་བྱུང་ཁོ་ནས་མགུ་ཡིས་མི་བརླན་པ་དེ་ཡང་ཁོང་མིན་ཟེར། སྡོམ་ཚིག་སྦྱོར་སྟངས་དེ་དེ་རེད། མདོར་ན་ཁོ་རེ་བོད་གངས་ཅན་གྱི་ལྗོངས་འདིར་སྒྲུབ་བརྒྱུད་ཀྱི་བསྟན་པ་ཡོངས་སུ་རྫོགས་པའི་བསྟན་པའི་བདག་པོར་གྱུར་ནས་རིས་མེད་ཀྱི་བསྟན་པ་སྤེལ་བའི་ཆོ་ག་ཆེ་བ་ཟེར་རྒྱུ་དེ། རིས་མེད་ཀྱི་བསྟན་པ་སྤེལ་ཚུལ་གྱི་ཆེ་བ་ཟེར་རྒྱུ་དེ། ད་བསྡུས་བསྡུས་ཅིག་བྱས་ན་ཧ་ལམ་བ་ལ་དེ་ས་བཅད་བཞི་པ་དེ་དེ་རེད། ད་དེའི་རྗེས་སུ་ཁོ་རེ་ལྷག་པར་དུ་ཁོ་རེ་ས་བཅད་ལྔ་པ་དེ་སྔ་འགྱུར་མདོ་གཞི་སེམས་གསུམ་གྱི་བསྟན་པའི་བདག་པོ་བྱེད་པའི་ཆེ་བ་ཟེར། སྔ་འགྱུར་མདོ་གཞི་སེམས་གསུམ་གྱི་བསྟན་པའི་བདག་པོ་ཟེར་ནས་འདི་ད་བཤད་པ་མ་ཧཱ་ཡོ་ག་སྒྱུ་འཕྲུལ་གསང་བ་སྙིང་པོའི་སྐོར། ལུང་ཨ་ནུ་ཡོ་ག་འདུས་པ་མདོ་ཡི་ཆོས་སྐོར། དེ་ནས་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ད་སེམས་ལམ་མན་ངག་སྡེ་གསུམ་གྱི་ཆོས་སྐོར། དེའི་ཕྱོགས་ལས་བྱིན་རླབས་དབང་གི་ཆུ་བོ་བསྐུར་ཐབས་མན་ངག་དང་བཅས་པ། དེ་ནས་ཕྱག་བཞེས་ཁྲིད་འགྲོས་ཀྱི་ཆུ་བོ་གཏད་སོ་དྲང་ངེས་དང་བཅས་པ། དེ་ནས་སྤྱི་བཞེས་གཞུང་གི་ཆུ་བོ་འབྲེལ་ཁྲིད་གཏོང་ཐེངས་དང་བཅས་པ། སྙན་བརྒྱུད་གདམས་པའི་ཆུ་བོ་གནད་ཡིག་དམར་ཁྲིད་དང་བཅས་པ། བཀའ་བབས་ཀྱི་ཆུ་བོ་བཞི་ལྡན་གྱི་སྒོ་ནས་སྔ་འགྱུར་མདོ་གཞི་སེམས་གསུམ་གྱི་བསྟན་པ་ཧ་ཅང་ད་ཁོང་གིས་གཅིག་སྤེལ་བཞག་པ་རེད། གཞན་དག་ཁོ་རེ་ད་སློབ་པ་རྣམ་གསུམ་གྱི་དགོངས་གཅིག་གཅིག་ཏུ་སྤེལ་རེད་ཟེར་ནས་འདི་གུ་རུ་རིན་པོ་ཆེ་དང་བི་མ་མི་ཏྲ་དང་བཻ་རོ་ཙ་ན་རྣམ་པ་གསུམ་གྱིས་འོ་ད་བཀའ་དེ་ཆུ་བོ་གཅིག་འདྲེས་སུ་རྙོག་ནུར་ཟུར་ལས་བར་དུ་ཞེས་ཀཿ་ཐོག་པ་ལ་བརྒྱུད་པ་དེ་ཡོད་པ་མ་ཟད། ལྷག་པར་དུ་སྤྱི་བཤད་གཞུང་གི་ཆུ་བོ་དང་། དེ་ནས་སྙན་བརྒྱུད་གདམས་པའི་ཆུ་བོ་རྣམ་པ་གཉིས་ཀ་ལས་གཞན་དང་མ་འདྲ་བ་གི་ཐུན་མོང་གི་ཁྱད་ཆོས་ཅིག་ཡོད་ལེ། བཀའ་དམ་པ་དེ་ཡལ་བར་སྐྱེས་པ་ལས། ག་འདྲ་རེད་ཟེར་ན་དཔེར་ན་སྒྱུ་འཕྲུལ་འདྲ་ཅིག་ཡིན་ན་ད་སྒྱུ་འཕྲུལ་གསང་བ་སྙིང་པོ་ད་དུས་ཚོད་དེ་ག་ཅིག་མ་འདང་འདང་འདྲ་ཅིག་ཆེན་པོ་རེད་བསྡད་ཡོད་ལེ་རེད། དེའི་ཆེ་བ་བརྒྱད་དེ་མ་རིམ་པ་བཞིན་དུ་ཁྱེད་རྣམ་པ་ལ་ཅིག་ཞུ་བཞག་བསམ་སྟེ་ད་ཅིག་དུས་ཚོད་དེ་ལ་འོང་ཅིག་སྒོ་བཀག་བཞག་ན་ཡང་རྣམ་པ་ཐམས་ཅད་ཀྱིས་ཅིག་བགྲོ་གླེང་བྱེད་བསྡད་ཡོད་དེ་ཅིག་མ་འཚམ་པ་འདྲ་འདྲ་འདྲ་ཅིག་རེད་འགྲོ་རྒྱུ་ཡོད་ས་རེད། ད་དེའི་ཐད་ལ་ཁོ་རེ་ངས་ཅིག་འོ་བོད་གངས་ཅན་གྱི་ལྗོངས་འདིར་བཤད་སྒྲུབ་གཉིས་ལྡན་གྱི་སྒོམ་གཞི་ཐོག་མར་འཛིན་པའི་ཆེ་བ་དང་། དེ་ནས་སྐུ་གསུང་ཐུགས་ཀྱི་མཛད་པའི་འཕྲིན་ལས་ཀྱི་སྙིང་པོ་འཇའ་ལུས་པ་འབུམ་དུ་བྱོན་པའི་ཆེ་བ་དང་། ཁོང་གི་སློབ་བརྒྱུད་ལ་སྔ་འགྱུར་མདོ་གཞི་སེམས་གསུམ་གྱི་བསྟན་པའི་བདག་པོར་མཛད་པའི་ཆེ་བ་ཟེར་དོ་ཞེས་དང་ཆེ་བ་གསུམ་དུ་རིམ་པ་རེ་བཞིན་དུ་ཅིག་ཞུ་བསམ་སྟེ། ད་དུས་ཚོད་ཀྱི་རང་གི་ཁོ་རེ་ཅིག་སྐད་ཆ་གི་ཁོ་རེ་ཚུར་ནང་དོན་དུ་བསྡུ་མ་ཐུབ་ནས། འོ་དེ་ནས་མཇུག་ཡོངས་སུ་རྫོགས་པ་ཅིག་ཡག་པོ་ཅིག་ཞུ་ཐུབ་ཡ་མ་ཐུབ་ཡ་དེ་རྣམ་པ་ཐམས་ཅད་ལ་དགོངས་འགལ་མེད་པ་ཞུ་རྒྱུ་ཅིག་དང་། དེ་ནས་དེའི་ནང་དུ་ཅིག་ཞུ་རྒྱུ་ལ་མ་འགྲིག་པ་དང་ཅིག་མ་འཚམ་པ་ཅིག་རེ་ཡོད་ན་ཡང་ཐམས་ཅད་ལ་དགོངས་འགལ་མེད་པ་ཞུ་ཟེར་རྒྱུ་དེ་ཡིན། སྐུ་ཚེ་རིང་།